ཧེ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཚང་མ་གཅིག་ལས་གཅིག་ངལ་བ་འདུག་ད། བཀྲ་ཤིས་བདེ་ལེགས། ཨོ་འདི་སྐར་མ་འདི་ར། བཀྲ་ཤིས་བདེ་ལེགས། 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 ཚེ་རིང་ནད་མེད། བཀྲ་ཤིས་བདེ་ལེགས། སྐར་མ་གཅིག་ག་ཁྲ་ཁྲ་ཁྲ་ད་ཁྲ་ད་ད་པ་ནི་ཤུགས་སྐད་བཏང་གི་འདུག་ནས། ད་ད། ཨ་ཁུ་རེ་སང་། ཆུ་རྒྱག་ག་འགྲོ་ཡོད། ཉེ་ས་ཉེ། ལ་ཁ་རྒྱུ་ལ་ཡིན་ནོ་ཉེ་ག་དུས་ནས། འདི་ར་ཡ་ནི། ཡིན་ད་ཡིན་ད། ཡིན་ད། སྒོར་གཞས་ག་དུས་འཁྲབ་ནས་འདི་བའི་ཟུར་ལ་ཡོད་ད། བི་ཌིའོ་རྒྱག་མཁན་གཅིག་ད་ཡོད། མཐོང་སོང་། སི་ཊལ་འདི་སི་ཊལ་འདི། ད་བྷ་སི་ཀེ་ཊི་རྩེ་ཐང་ཆད་དུ་དེ་ཚོ་ཚང་མ། ཨོ་ཆུང་བ་འདི་ཚོ་དེ་ལ་འདུག་ཡ། ག་རེ་ག་རེ་རྩེ་དེ་དང་དེ་ཚོ། མེ་གེ་ལ་མཐོང་རྒྱུ་ཡོད་ཀྱི་འདི་ག་རེ། བེད་མིན་ཊོན་རྩེ་མཁན་དེ་ཚོ་མེད་བ་ལ་རེ་ཞུ། ད་ལྟ་ཆུ་ཚོད་ག་ཚོད་རེད་ཟེར་ན་ཆུ་ཚོད་9་དང་ཕྱེད་ཀ་ཟིན་འགྲོ་འདུག་དགོང་དག་དེ། ད་དེ་ལ་བེད་མིན་ཊོན་རྩེ་མཁན་དེ་ཚོ་ཡར་སླེབས་ཏེ། ཚུར་ཤོག་ལ་ས། བེ་བི། Oh my God. 1-0. Hello. 1-0. 1-0. 1-0. ཨོ་ཁོ་རང་གཉིས་རེ་ཕ་རི་རེད། ཤུ་རྒྱོབ། 2-0. ཨ་ཁོ། ཕྱི་མི་ཚོ་ཀ་ཏི། ཨེ་ཨེ་ཨ་ལེ་ལེ། ཤ་ཚ་ཞིག་ད། ཨ་མ་འདི་རྐང་པ་འདི་རྐང་པ་འདི་ཡར་འདི། ཨ་ཡ། སྐུ་དོ་ཤོར་གི་ད་ད། པི་ཡིན་པས་ཝའོ་ཡིན་ད་པ་འདི། པ་འདི་གཟུགས་པོ་སྐམ་པོ་གི་དཔའ་བོ་གཅིག་སྟོན་ཤོག་ཡ་འདི་ཕློབ་བཏང་ཡིན་ད། ཏེ་ར་ཏ་ར་ཏ། ཏེ་ར་ཏ་ར་ཏ། ཡ། ཡ། 3, 2. པ་འདི་སེ་ལི་བྷི་རེ་ཤན་པོ་སི་ཡོད་མ་རེད། ད་ག་རང་ད་ག་རང་ད་ག་རང་། ཨོ་ཁེ་ད། ཆུ་ཚོད་10་པ་ཟིན་སོང་། ཆུ་ཚོད་10་པ་ཡིན་ན། ཡ། ཆུ་ཚོད་10་པ་ཟིན་འགྲོ་འདུག་ར་ད། ཉི་མ་གཉིས་པ་དེ་འདྲའི་བྱས་ནས་ད་དགོང་དག་ཡོད་རེད་ད། ད་འདོད་ལས་རིམ་དཔེ་མང་པོ་ཡོད། དེ་ཝའོ། ཁེ་རེ། ཅི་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 རྩེ་མ་སོང་དེ་རིང་། ཨ་མ་དེ་དེ་དེ་ཚང་མ་དེ་ལ་ཀིའུ་ཆེན་དེ་དེ། ང་གཉིས་ཁ་ལག་ཅིག་ཟ་ངེས་ལ་ཡིན་པ་ཁ་ལག་ཅིག་ཟ་འདི་ནི། ད་ཚང་མ་ཐང་ཆད་དེར། ཐབ་ཚང་ནང་ལ་ཨ་མ་ཡི་གཅིག་བཀྲུས་བསྡད་ཤག་ཡི་གེ་གཙང་མ་བཟོས་ནས། ཨ་མ། གཅིག་ལ་ཡ་མེད་ཀེམ་ར་ལ། ཀེམ་ར་ལ་གཅིག་ལ་ཡ་མེད། ཨམ་ཆུ་ད་ལ། པ་འདི་ཏིས་དེ་ཡར་སོང་གང་ནས་ཡར་ལས་ལ། ཚོ་ག་ནས་ཚོ་ཚོ་ཐོབ་རྒྱུ་ཚོ། ཚེ་མོ་དེ་ཉིན་བྱེད་ཚེ་བརྟན་རྡོ་རྗེ་ང་ལ་ཨེ་འདྲ་ཞིག་ཡོད། ག་འདྲ་ཞིག་ག་འདྲ་ཞིག་ཨེ་འདྲ་ཞིག་ང་ཨེ་འདྲ་ཞིག་འོ་ཞེ་གེ་ཐོབ་རེད། ང་ན་མ་བུ་གཉིས་ཏིབ་རེད་ད། པ་འདི་ཚེ་བརྟན་རྡོ་རྗེ་ཨེག་ཊིང་དཔེ་ཡག་པོ་བྱས། ཕུལ་བོ་ཌི་ཡིན་ད། ཕུལ་བོ་ཌི་ག་འདྲ་ཞིག་འདུག་དགོས་ནི་ད། ཀུ་ཅི་དགོས་ནི་ཅིག་དགོས་ནི་ཅིག་ཀུ་ཅི་ཡིན་ད། གཅིག་གཉིས་གསུམ། མི་འདུག་སེམས་བདེ་ལས་ས་ཁོ་སོང་། ད་ཡག་པོ་ཅིག་ད་ཇོ་བློན་པོ་ནི་དེ་ས་ད། སྐར་མ་ང་བུ་མོ་ཡིན་བུ་མོ་ཡིན་ཞུ་སྐད་རྒྱག་འདུག་ད་ཁྱོད། འོ་དེ་བུ་མོ་ཡིན་ལ་ནི་སྙིང་རྗེ་མི་བདེ་མོ་མོ། འདི་ལྟ་ད་མ་བྱེད། སུས་ཞུས་སོང་། འདི་ཅི་འདུག་འདི་འདི། ཁོ་ཁ་ཁོ་ཅི་གཏོང་འདི་ཁོ། གང་ལྟར་ར། ཨ་ཅག་སྐྱིད་པོ་ཞིག་སླེབས་འདུག་ད། འདི་ན་ཕྲུ་གུ་གསུམ་ཕྲུ་གུ་གསུམ་སླེབས་འདུག་ད། ཡ་འགྲོ་ཨ་ནི་ཕྲུ་གུ་ཁ་ཤས་ཤིག་དེ་ལ་འཛུལ་ཏེ་ཤི་སྟེ། དེ་ཕྲུ་གུ་རྩེད་མོ་རྩེ་ལ་ངོ་ནས་འོ་ར། ཀུན་བཟང་བློ་གྲོས་ཀུན་བཟང་ལྷ་མོ་ཚུར་ལྟ་ད། སུ་ནང་མི་གང་ལ་མོ་ཊ་ལིག་འདུག་ཨ་མ་ཀྱེ་ནོར་ས་རྒྱག་ག་ལ། ནོར་ས་དེ་བཏང་ཤིང་གི་འདུག་ར། ནོར་ས། ཨོ་ཡེ། ཀྱེ་དེ་ནས་མ་ཕབ་བས་ཤོག་ཡ། མ་ཕབ་དང་། སྙིང་རྗེ་ཞིག་ད་ཡོ་ཡོ། ནོར་ས། སྐྱིད་པོ་འདུག་གི། ནོར་ས་རྒྱུགས་ཤ་ལས། འདི་ཡིན་ལ་ད། ནོར་ས། རྒྱུ་ལམ་ཡག་པོ་ཡོད་རྒྱུ་ལས་མེད་རྒྱུ་འདྲ་མོ་ད་བརྟན་པོ་ཡོད་ར་མེད་ན་ཅིག་ད་ཡོད་ཀྱི་ཅིག་ཡོད་ད། ད་ངས་སེམས་ཀྱི་ཅིག་ཡོད་རེད། ཡང་སེམས་པའང་སྐྱིད་པོ་ལ་ཡོད་རེད། ད་མདུན་ལམ་ངོ་སྤྲོད་བྱེད་དགོས་འདུག་མདུན་ལམ་མདུན་ལམ་ངོ་སྤྲོད་བྱེད་དགོས། ཡིན་པ་དེ་ནི་ཁྱེད་རང་དཔལ་འབྱོར་དཔེ་ཡག་རེད། དངོས་གནས་སུ་དེ་རིང་གི་ད་དེ་ན་ད་ཚུགས་ཚུགས་ཟེར་བ་ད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 ་ཁྱེད་ཀྱི་མ་ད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 ་ཡིན་པ་ན་ཚུགས་ཚུགས་ཟེར་བ་ད་དེ་ལ་མ་ར་བ་ན་ཆོག་མདུན་ལམ་ཡག་པོ་འདུག་མི་མདུན་ལམ་ཡིན་པ་དེ་ ཡག་པོ་འདུག་མ་ཡིན་ཕྱུག་པོ་ཆགས་རེད། ག་རེ་དགོས་ལ། ཨ་རི་ཇོ་ལ་དགོས་ག་རེ་དགོས་ལ། ད་ལྟ་ཉིན་ཅི་ད་ལྟ་ནས་ད་ཅེས་བྱ། ད་ལྟ་སེམས་པ་དེ་སེམས་ད་དཀའ་ངལ་འདྲ་ཅི་འཕྲད་གི་མ་རེད། ཕར་ཙི་ལེ་ཏུ་ཆེ་དེ། ཡ་འོ་ན་ས་ཡ་འགྲོ་ལ་ཡ། ཏོས་བྱས་ན་ག་འདྲེ་ཏོ། ཏོས་བྱས་ན་ག་འདྲེ་ཏོ། ཏོས་བྱས་ན་ག་འདྲེ་བྱས་ན་ཡ། འོ་ན་ས་ཡ་འགྲོ་ལ་ཡ། ཏོས་བྱས་ན་ཡ་ཡ། འོ་ན་ས་ཡ་འགྲོ་ལ་ཡ། ད་བུ་དེ་ཚོ་ཤོག་ཤོག་ཤོག། དེ་ལ་གངས་དཀར་ཏི་སེའི་མཁའ་ལ་འཇུ་བཞིན་སྐལ་བཟང་གི་ཡག་པོ་ཐོབ་ས། བར་ན་ལང་ཚོ་ཕྱུག་མོ་གཞིར་རྒྱ་ཆེ་ཞིང་འདོད་དགུའི་ལོངས་སྤྱོད་རྒྱས་ས། སྨན་བླ་མ་ལུས་རྫ་ས་ལུང་སྟོང་པ་ཅན་ཀུ་ཅོ་སྔོན་མོ་ཡིད་སེམས་ཅན་འདྲ། རེད་ཡ། གྲོགས་པོ་རྣམ་པ་ཚོ། དེ་རིང་བཀྲ་ཤིས་པའི་ཉིན་མོ་འདི་ལ་འདུག་ཨ་ནི་ཁམས་སྡེ་དགེའི་འདན་མ་ཡིན་ནས་འཚར་ལོངས་བྱེད་པའི་གི་ས་གཞི་གཅིག་ལ་བ་རྒྱ་མཚོ་གི་གླུ་དབྱངས་ཀྱི་ཡང་ཕེབས་པའི་རྣམ་པ་ཚོ། ཁྱོད་ཀྱིས་ང་ལ་དགའ་གི་མི་འགྲོ། དེ་ནི་ང་ཡི་དོན་དག་མི་འགྲོ། སེམས་ནང་གི་དེ་འདྲའི་ཁྱོད་ཚ་བོ་ལ། དེ་རིང་ཁྱོད་ཀྱི་སེམས་པའི་ནང་དུ་ཡོད་པའི་སྐད་ཆ་ཚང་མ་ང་ལ་བཤད་རོགས། གལ་སྲིད་ལབ་མ་ཐུབ་ན་ཁྱོད་ཀྱི་སྐད་ཆ་ཚང་མ་ཡི་དོན་ལ་བསྐུར་རོགས། ཅོ་ཅོ། ཆུ་བ་ངོ་། ཨ་གོ་ད་ག་རང་རེད་ད་ཨ་གོ། ཡང་ད། འོར་དོ་དེ་ཡ་དེ་ཆེ། ཡིན། འོ་དོ་ཁྱེད་གཉིས་གི་སྒྲིག་དེ་འདྲ་སི་ཁ་ཡ་ལ་དོ་ཟེར་ཅི་ཅི་བ་ཡོད་ད། ཨོ་ཁེ། ཨན་ད་ཕ་ཆོ་རྒྱན་ཆ་དེ། དེ་དཔེ་སྙིང་རྗེ་མོ་ཞུ་ཨ་མ་ལག་པ་ཕ་སྐྱིད་ད། དེ་ག་འདྲ་སྙིང་རྗེ་མོ་ད། ལག་པ་ཚིག་གོ། ཚིག་གོ་བཏང་མེད་དེ། ཚིག་གོ་ཞིག་ར་བཏང་མེད་ད། ཨོ་ཁེ། རྒྱན་ཆ་དེ་ཆ་ས་ཨ་ལོང་། ཨ་ལོང་ད་བདེ་མོ། སྤུས་ཤིང་། ཝའོ། ན་ད་གྲོང་མི་འདུག་ད་ར་ཡིན་ནི་ཆུ་བ་ཁུན་ནི་ཡང་རྫིག་པོ་རུ་ཞིག་འདུག་ད་གོ། སུ་ང་། ཨོ་ཙི་དངོས་གནས་རྫིག་པོ་འདུག་དངོས་གནས་རྫིག་པོ་འདུག་བསམ་དེ་མགོ་ནས་ཞུ་བོ་བུར་པེ་ནས་བཏོན་ད་དེ་ཚུར་ཤོད་ད། དཀོན་མཆོག་གསུམ་དེ་དངོས་གནས་རྫིག་པོ་འདུག་ད་ཡིན་ན། དངོས་གནས་རྫིག་པོ་འདུག་དངོས་གནས་རྫིག་པོ་འདུག་དེ། འདི་བསྟན་ཏོ། དེ་འགྲིག་ཤག་དེ་རིང་ད་དཔེ་སྙིང་རྗེ་མོ། ཨ་མ་ད་ང་ཚོ་མེན་ལི་བཟོ་ཡ་MVP་དེ་ཐོབ། བུར་དེ་བས་ཚ་བོ་རེད་ད་ཚང་མ། ཨ་མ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 ། ད་བ་རི་བ་རི་འགྲོ་ཡ་རེད་ད་ད། ཅོ་ག། Come here. Why? ཁྱེད་པ་ཅོ་ག་ནི་མཉམ་དུ་ཆ་འགྲོ། ཡིན་ད་ཡིན་ད་དེ་ད་དེ་ད། Outfit of the day རེད་ད་དེ་རིང་། ཨོ། འདི་ལ། ཝའོ། ཨ་ཆེ་ཚོ། ཡིན་ད་ཨ་ཅེ་ཁྱོད་ཚོ་སྐོར་ར་ཞིག་རྒྱག་ད་ཀུ་ཅི་ཀུ་ཅི་ཀུ་ཅི་རྒྱག་ཨ་མ་དེ། ཁོ་ཚོ་མཉམ་དུ་རྒྱག་ཤོག་ང་བི་ཌིའོ་ཡིན་ཡ། ཨ་ལེ་དེ་ཤོག་དེ་ཁྲེབ་ཏོ། ཨོ་འདི་ར་ཁྱོད་དངོས་གནས་རེད། བེ་བི། ཀུ་ས་ལ་མ་གོ་ཀུ་ས་ལ་མི་འདུག་ཨ་ལེ། བ་དེ་ཆུ་བ་གོ། ཨོ་འདི་ར་ཡ་སྙིང་རྗེ་མོ་ཞུ་གཏོང་གི་འདུག་ད། ད་ཉང་དངོས་གནས་མཛེས་མ་ལས་ཤག་ཀུ་ས་ལ་མ་གོ། ཀུ་ས་ལ་མ་དེ། ཀུ་ས་ལ་མ་ཆུ་བ་སྙིང་རྗེ་མོ་དེ་གཅིག་བསྟན་ད། ཆུ་བ་སྙིང་རྗེ་མོ་གང་ཡོད་ད་ཏིས་ཀོ་ད་མོ་བ་ཕ་སྐྱིད་ད། ཆུ་བ་མགོ་ནས་ཞུ་བ་དེ་བསྟན་རེད་ད་དེ་རིང་ཡིན་ན་བ་རི་བ་རི་བསྟན་དེ་ད། ད་བ་ནེ་རེད་ད་ཆུ་བ། ཝའོ། ཨ་ཅག་ཀུ་ར་ཞིག་རྒྱག་ཞིག་ད། འདི་ར་ཡ། My God. ཏིས་དེ་སྐམ་ཞིག་གོ། ཏིས་དེ་ད་ཁྱོད་ཆུ་བ་དེ་འདྲི་ཤེས་འགྲོ་ཡོད་མ་རེད། ཀོ་ར་ཞིག་རྒྱག་ད་ཀོ་ར་ཞིག་རྒྱག་ད་ཀོ་ར་ཞིག་རྒྱག་ད། སྐྱེ་བར་རྒྱག་ད་འདི་ད་པར་གོ་ཚུགས། ཨ་མ་ཅོ་རྡོ་རྗེ། ཅུ་ཤ་ཆུ་བ་བེ་རི་ཆུ་བ། སེམས་པ་བོད་པ་ཡིན་ན་འགྲིག་གོ་ར། All tight. All tight. All tight. All tight བོད་པ། Here. Here. Tibetans. ཨོ། Dharam. That's belong. ང་གཉིས་གཅིག་པ་རེད་ད། Yeah, same. སྐར་མ་ཆུ་བ་རྐང་པ་མ་རྒྱག་རེད། ཨོ་ཁེ་ཨོ་ཁེ་ཨོ་ཁེ། ཨོ་ཙི་ག་ཡིན་ན་ལོ་ཚ་ཡི་དོ། ཡ་ཨོ་ཁེ། ཀོ་ར་སི་རྒྱག་ར་བྱེད་ད་ད། འདི་རེད་ད་འདི། མི་ཚང་མ་ཀོ་ར་རྒྱག་ཆུ་ཡིན་པ། ད་ཕྱི་མི་ཚོ་གི་འདིར་the outfit of the day. ད་ག་ར་ད་ར་ཕྱི་མི་ཚོ་དངོས་གནས་འགྲོ་ཞིག་འདུག་ད། ཝའོ། དེ་ད་ག་རང་ར་ཡ་ཀུན་སྤྱོད་སེ་བཟོ་བྱས། ནང་དུ། ཕ་ཡུལ་ཆེ་བ། Oh my god. ཨ་ནི་གི་རྒྱན་ཆ་བེ་ནི་སྟོན་གོ་ར་ད་དེ་ནི་བི་ཌིའོ་ནང་ལ། འདི་རོ་ཡ་འདི་རོ་ཡ། གསེར་ཏོ་ལ་ཁ་ཤས་ཤིག་དང་བྱུ་རུ་ཏོ་ལ་ཁ་ཤས་ཤིག་ཡོད་རེད་ད། ཨོ་ཡེ། ཀོ་ར་ཅིག་ཀྱ་ཁ་ཅིག་ཀོ་ར་ཞིག་ཀྱ་ཀོ་ར་ཞིག་ཀྱ་ཨ་ནི་ཀོ་ར་ཞིག་ཀྱ། ཨོ་ཡ་ད་ཚེ་བརྟན་རྡོ་རྗེ་ཀོ་ར་ཞིག་ད། ཆོ་མ་ཆོ་མ། ཚེ་བརྟན་རྡོ་རྗེ་ད་དེ་ཡ་ཟ་ཤ་ཤི་ཡ། ཅིག་ད་ཤ་ཤི་ཡ། ཁ་སང་འདྲེ་ཚང་མ་ངས་འཕྲོ་བརླག་བཏང་ར། ད་རེས་འགྲོ་བཞིན་འཕྲོ་བརླག་བཏང་མ་མོ། གོ་ལ་དེ། ཨ་ནི་མོ་མོ་དེ་ད། ཨེ། དེ་དེ་མོ་ར་རང་སུ་སུ་ཟ་རེད་ཡ། བསམ་གཏན་མོ་མོ་ལས་ན་ངའི་མོ་མོ་བེད་མེད་ཅེ། ག་ལེ་མེ། ང་སུ་ཅི་ལ་ཀ་ཅི་ཀ་ཅི། འདི་གར་ཆེ་གུར་འདི་འདི་ཀ་ཅིག་འདི་ཀ་ཅིག་ ཨོ་ཁེ། ད་མོག་མོག་ཟ་འགོ་བཙུགས་ད། ད་དེ་རིང་ང་ཚོ་ཉི་མ་གསུམ་པ་རེད། ཉིན་གུང་ཁ་ལག་འདི་ག་རེ་ལབ་ན་མོག་མོག་རེད་ཤག་ད་དེ་སོ་ཁ་དང་རྒྱ་མཚོ་གི་ཊེ་བལ་སྒྲིག་དེ་ཤག་དེ་ཟེར་ར། དེ་རིང་ཡང་ཁ་སང་ཅིག་ཞིག་གི་གནམ་གཤིས་ཏིས་ཨེ་འདྲ་བ་ལྟར་གནམ་གཤིས་རྡོག་རྡོག་ཧོ་དོ་ཡིན་ནའི་གནམ་གཤིས་ཨེ་འདྲ་གནམ་གཤིས་ཚ་གྲང་24་འགྲོ་རེད་ཤག་ ཁྱེད་ཚོ་ལ་ལུག་ཤ་ད་ག་ཚོད་ལེན་ག་ལེན་ད་ད་ལུག་ད་ད་འདྲ་ཞིག་རོ་ཡ་མ་ཡན་ཅ་ལེན་ལ་མི་ཤོང་ས་མ་རེད། གསུམ་དེ་བཞག་ཤོར་མོག་མོག་བཞག་ཚར་ར་དང་། ཞེ་ལེ་ད། སྤྱང་ཀི་སྣ་མོ་ཡོད་འཇོན་པོ་ཡོད་ལ་ཟེར་སྤྱང་ཀི། སྤྱང་ཀི། སྣ་མོ་ཁྱོད་ཞེ་པོ་འཇོན་པོ་ཡོད་ལ་ཟེར་ཡ། ད་རང་ད་རང་ད་རང་ད་དེ། ས་ཡ་ཟ་བ་ཡིན་ས་མོ། སྐྱེ་དམན་ཟ་སོ་ལུག་ཟ་མ་སོ། སྐྱེ་དམན་ཁྲིད་འགྲོ། ད་འདི་སྤྱང་ཀི་རེད་རི་ཕག་རེད་ཧ་གོ་ཡ་མི་འདུག་ད། འདི་རི་ཕག་རེད་ཤག་ཡ་སྤྱང་ཀི་མ་རེད་འདུག་ཡ། བ། བ་འདི་འདྲ་རྒྱགས་པ་ཡོད་ཀྱི་མ་རེད་ད་འདི་འདྲ་གྲོད་ཁོག་ལུས་ཤག་ཡ། ཐ་མ་མི་ལ་ལ་ད་རེད་མ་མོ་ཞིག་འདུག་མ་མོ་ཅིག་དེ་ས་རེད་ཙང་མ་མོ་དཀར་པོ་ཅིག་ཐ་མ་མི་ལ་དེ་དེ་གི་ཏོ་ས་སོང་། འདི་ངའི་ཨ་མར་ད་ཟབ་ས་ཕྱིན་མ་དོ། ཨ་མ་རྒྱུག་ཨ་མ་རྒྱུག་རྒྱུག་རྒྱུག་ད་ར་ཨ་མ་རྒྱུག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 ་དེ་རིང་དགོང་དག་མེ་ནུ་ཡོད་ཤ་སྟག་རེད་ཤག་ ཏན་ཏན་མོག་ཀྲུ་ཉེ་རེད་དེ་རིང་། ཁ་ལི་ཀྲུ་ཉེ། ད་ལྟ་གྲ་སྒྲིག་བྱེད་དགོས། ཝའོ། འདི་ཞིམ་ཡོང་གོ་འདུག་ད། འོ་ད་དེ་རིང་ང་ཚོ་ཉི་མ་གསུམ་པ་གི་ད་དགོང་དག་མེ་ནུ་ཤ་སྟག་འདྲ་ཡ་རེད་དོ། འདི་བྱེད་དུས་ཙམ་པ་གྲ་སྒྲིག་བྱས་བསྡད་ཤག་བྱས་ཙང་ད་ང་ཚོ་འདི་ཌི་ནར་ལ་སི་ཊི་རེད། སང་ཉིན་ང་ཚོ་མར་ལོག་འགྲོ་ཡ་ར་ཨམ་སི་ཊར་ཌམ་ལ། འདི་བྱེད་དུས་ཙམ་པ་ད་ནང་ལོགས་ལ་ཨ་མ་བ་དེ་འདྲ་རེད་ཤག་ཚང་མ། པ་འདི་ཞུ་དག་གི་འདུག་ག་འདི། ཤ་ཁྲག་གྲ་སྒྲིག་བྱས་རེད་ད་ང་ཚོ། པ་འདི་ཞིམ་པོ་འདུག་ཏོག་ཨ། མ་ཁོ་ཚོ་གསུམ་བེད་ཧམ་པ་རེད་ཤག་ཁོ་ར་གསུམ་ཆུ་ཀུ་འདི་གཅིག་གི་ས་དེ་ཤག་ འདི་ཊེ་བལ་དུ་དངོས་གནས་ཟ་ཤེས་འདུག་ཡ། སྐར་མ་ཡ་སི་ཊེག་ཧའུ་སི་ལ་སླེབས་བསམ། ཉམས་ཞུ་ཏིང་ཟ་ཨ། ད་ག་རང་ད་ག་རང་སྐར་མ་ད་ག་རང་། ཨ་ཁེ་ངོ་མ་སྤྲང་མོ་ཞང་དུ་སྤྲང་མོ་ཞང་དུ། དངོས་གནས་འདི་ཊེ་བལ་འདྲ་མི་འདུག་དངོས་གནས་ཟ་ཤེས། དངོས་གནས་ཟ་ཤེས། དེ་འདི། ཡ་ད་འགྲོ་ཡ་རེད། ད་ལོག་འགྲོ་ཡ་རེད་ཚང་མ། བ་རི་བ་རི་དེ་ད་ལོག་འགྲོ་ཡ་རེད། དུས་ཚོད་དེ་མགྱོགས་པོ་འགྲོ་ཡ་ཅག་ཨོ་ཡ་ད་ལོག་འགྲོ་ཡ་རེད། ང་ཚོ་དེ་ཕི་གེ་ལ་འདི་དོ་ག་རེ། ཕི་གེ་ལ་བཱས་སྒུག་བསྡད་དོ། བ་སི་མ་སླེབས་ན་མ་གཏོགས་དེ་ཡོད་ཤག་ཁུག་ཀྱོག་ཅིག་ལ་ད་དེ་བྱེད་དུས་ཙམ་པ་འགྲིམ་འགྲུལ་བྱས་དུས་དཀའ་ལས་ད། བ་སི་ཨོ་ད་ཚང་མ་སླེབས་ཡོང་གི་ཐོན་ལེ་ག་ལེ་ག་ལེ། ཚང་མ་ལོ། ད་ང་ཚོ་ཨམ་སི་ཊར་ཌམ་ལ་འབྱོར་སོང་། སེམས་པ་སྐྱོ་བོ་ངང་ནས་ད་མི་དེ་ཚོ་ལོག་འགྲོ་གི་འདུག་སྐྱིད་པོ་ཞེ་པོ་བྱུང་སོང་ཉི་མ་གསུམ་ནང་ལ། ང་ཚོ་བ་སི་དེ་སྒུག་དེ་ད་ཁོ་ཚང་མ་འགྲོ་སོང་། ཨོ་དེ་འདྲ་འདྲ་བོ་རེད། ཨིན་ཚང་མ་ལོག་ཚེ་རིང་།